དེ་འདྲའི་ནང་བཞིན་གྱི་དཔེ་དེ་ཚིག་རྩུབ་ཚུལ་སོ་སོ་ལ་གནོད་པ་བྱེད་མི་ཐུབ་ཡ་དེ་ཨ་ནི། གནོད་པ་བྱེད་མི་ཐུབ་ཡ་གི་དཔེ་གི་ག་རེ་ཟེར་དགོས་རེད། སྡུག་བསྔལ་བྱེད་མཁན་གྱི་བཟོ་འདྲ་པོ་དེ་ཨ་ནི་བཟོད་པ་ཆགས་བསྡད་ཡོད་རེད། འོ་དེ་གསུང་གི་ཡོད་རེད། གཞན་གྱི་ཉོན་མོངས་ཀྱིས་གདུང་བའི་གི་དཀའ་ངལ་དེ་ཨ་ནི་སོ་སོའི་གི་དེ་ནས་ག་སོ་ལུས་སེམས་ལ་ཡོང་མི་ཐུབ་ཡ་དེ་ཡང་བཟོད་པས་བྱེད་ཀྱི་རེད། ལུས་ཀྱི་གཞན་གྱི་ལུས་ཀྱི་ཨ་ནི་ག་སོ་བརྡེག་པ་ལ་སོགས་པ་དེ་འདྲའི་གི་ག་རེ་ཟེར་དགོས་རེད། དཀའ་ངལ་དེ་སོ་སོའི་གི་ལུས་སེམས་ལ་ཚུར་ཡོང་མི་ཐུབ་ཡ་དེ་ཡང་བཟོད་པས་བྱེད་ཀྱི་རེད། ཨ་ནི་གཞན་གྱི་ཚིག་རྩུབ་ལ་སོགས་པ་དེ་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སྐྱོན་དེ་སོ་སོའི་གི་དེ་ནི་ག་རེ་ཟེར་དགོས་རེད། ལུས་སེམས་ལ་ཚུར་སླེབས་མི་ཐུབ་ཡ་དེ་ཡང་ཨ་ནི་བཟོད་པས་བྱེད་ཀྱི་རེད། འོ་དེ་གསུང་གི་ཡོད་རེད། ད་གཙོ་བོ་དེ་གསུང་གི་ཡོད་རེད། བྱས་ཙང་ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་བུ། ཞེ་སྡང་ལག་འགྲོའི་དགྲ་ལ་ཟེར་དེ་ག་ལ། ལག་འགྲོ་གི་དགྲ་ཟེར་དེ་ལག་འགྲོ་ཤེས་པ་ན་སྦྲུལ་རེད། ད་སྦྲུལ་ཟེར་མཁན་དེ་ང་ཚོ་དཔེ་བཞག་དེ་ག་ལ་དཔེ་དེ་སུ་ལ་ཡིན་ན་གནོད་པ་བྱེད་མཁན་དེ་ལ་གོ། སུ་ལ་ཡིན་ན་གནོད་པ་བྱེད་མཁན་དེ་རེད་བ། རང་ལས་གཞན་པའི་སེམས་ཅན་ག་འདྲ་ཅིག་ཐུག་སོང་ན་ཡང་ཁོས་དཔེ་དེ་ག་རེ་ཟེར་དགོས་རེད། གནོད་པ་བྱེད་མཁན་དེ་རེད་བ། དེ་འདྲ་ཡིན་ཙང་ནི་དེའི་ལག་འགྲོ་གི་དགྲ་དེ་ག་རེ་ཟེར་ན་ནམ་མཁའ་ལྡིང་ནང་བཞིན་ཅིག་རེད་ཟེར། ད་ནམ་མཁའ་ལྡིང་དེ་ད་ལྟ་བཟོད་པ་ལ་དཔེ་རྒྱག་དགོས་རེད་བ། ཚིག་རྩུབ་མཛེས་ལ་སྲ་བའི་གོ་ཆ་ཡིས་ནོ། དེ་ལྟར་ད་མདོ་དེ་ནས་ཞུས་པ་ཡིན་ན། མདོ་དེ་ནས་ཞུས་པ་ཡིན་ན་ལུས་ངག་ཡིད་གསུམ་གྱི་གནོད་པ་དང་། ལུས་ངག་ཡིད་གསུམ་གྱི་གནོད་པ་དེ་ཕར་འགོག་པ་ལ། སེལ་བ་ལ། ཨ་ནི་དཔེ་དེ་བཟོད་པ་ལས་ལྷག་པའི་གི་དེ་ནི། དེ་ང་ཚོ་དགེ་སྦྱོར་ཅིག་ཡོད་མ་རེད། འོ་དེ་ཡིན་ཟེར། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་བསྒོམ། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལའང་གསུངས་རེད། བཟོད་མཆོག་གོ་ཆ་ལ། ད་བཟོད་པའི་གོ་ཆ་གོན་པ་དེ་ལ་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་གོམས་པ་མཛད་དགོས་རེད། ཐབས་རྣམ་པ་སྣ་ཚོགས་སྒོ་ནས་གོམས་པ་མཛད་དགོས་རེད། ད་དེ་ལ་དཔེ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་དེ་ནས་བཟོད་པའི་ལེའུ་འདྲ་བ་ཅིག་བལྟས་པ་ཡིན་ན། ད་དེ་ནང་ལ་ང་ཚོ་ཁ་ཐུག་ཁ་ཐུག་སེམས་ལ་འགྱུར་བ་བཏང་ཐུབ་ན་དངོས་གནས་བདེན་པ་རེད་ཞེས་སོ་སོ་འདྲ་བ་ཅིག་དྲན་ཡོང་གི་འདུག་ཨ། ད་དཔེར་ན་ཆ་བཞག་ན་ང་ཚོ་སྡང་བ་དྲག་པོས་མ་འཇུག་པའི་སེམས་ཅན་སྲིད་པ་ནང་ལ་སྐྱིད་པོ་ཡོད་མ་རེད་དེ་དེ་དུས་ཅིག་ཡོད་རེད་བ། ག་རེ་ཟེར་དགོས་རེད། ད་ང་ས་བཅད་དེ་དྲན་གྱི་མི་འདུག་ས་བཅད་དེ། ས་བཅད་དེ་ཡག་པོ་དྲན་གྱི་འདུག་ད་འདི་ནང་ས་བཅད་སྙིང་རྗེ་པོ་ཅིག་བཞི་ཡོད་རེད། ད་རྩ་བ་ལ་འདི་འདྲ་ཡོད་རེད་བ། གནོད་པ་བྱས་པས་གལ་ཏེ་དེ་བཀོན་ན། དེ་ལ་བཀོན་པ་ཞེས་སོགས་བཟློག་དགོས་ཀྱི། དེ་ལ་བཀོན་པ་ཞེས་སོགས་བཟློག་དགོས་ཀྱི་ལ། དེ་ཕྱིར་དེ་བཀོན་ངན་པ་འདོད་ལྡན་མིན། འཇིག་རྟེན་ཕ་རོལ་ཡུལ་ན་དགའ་བར་འགྱུར། གནོད་པ་བྱས་པས་གལ་ཏེ་དེ་བཀོན་ན་ཟེར་དུས་ག་ལ་དཔེར་ན། མི་གཞན་པ་གཅིག་གིས་སོ་སོ་ལ་གནོད་པ་ཅིག་ཚུར་བཟོས་སོང་ན། ཨ་ནི་ང་ཚོ་ཡིན་རྒྱུ་གནོད་ལན་སློག་དགོས་རེད་བ། གནོད་པའི་ལན་ལ་གནོད་ལན་སློག་དགོས་རེད་བ། ཨ་ནི་གནོད་ལན་སློག་དུས་ཙ་ནས་ཕར་གནོད་ལན་སློག་སོང་ན་སློག་བཞག་པ་ཡིན་ན། དེའི་སྔོན་གྱི་ཚུར་གནོད་པ་བྱེད་འཇོག་དེ་ལྡོག་གི་འདུག་གས། དེ་འདྲ་ཟེར་ནས་དྲི་བ་བཀོད་པ་རེད་བ། དེ་ལྡོག་གི་མེད་ན་གནོད་ལན་སློག་དགོས་ག་རེ་འདུག་གནོད་ལན་སློག་ན་ག་རེ་ཕན་གི་རེད། ཚུར་གནོད་པ་ཅིག་བྱེད་དུས་སྐབས་ལ་ཕར་གནོད་ལན་གནོད་པས་ཅིག་འཇལ་བ་ཡིན་ན་སྔར་ཚུར་གནོད་པ་བྱས་བྱ་འཇོག་གི་གནོད་པ་དེ་ལྡོག་གི་མི་འདུག་བ། དེ་མ་ལྡོག་ན་ཨ་ནི་གནོད་ལན་བྱས་ན་དེ་ཕན་ཐོགས་གང་བྱུང་མ་སོང་། སོ་སོའི་ལུས་ཐོག་ནས་གནོད་པ་བབས་ཡ་དེ་ནི་ད་ག་རང་རང་འཇགས་བསྡད་དེ་ཡོད་རེད་བ། ད་དུང་གནོད་ལན་ཅིག་སློག་པ་ཡིན་ན་དེའི་སྒང་ལ་ཐེབས་པ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་ཙང་དེ་ཕྱིར་དེ་བཀོན་ངན་པ་འདོད་ལྡན་མིན་ཟེར་དུས་སྐབས་ལ་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་། ཚུར་གནོད་པ་བྱེད་ཡ་དེ་ལ་གནོད་ལན་འཇལ་བ་དེ་ལ་དགོས་པ་གང་ཡང་མི་འདུག་བ་ཟེར། ཨ་ནི་འཇིག་རྟེན་ཕ་རོལ་ཡུལ་ན་དགའ་བར་འགྱུར་ཟེར་དུས་སྐབས་ལ་ད་ཚེ་ཕྱི་མ་འདྲ་བོ་ཅིག་ཡིན་ན། ཚེ་ཕྱི་མ་འདྲ་བོ་ཅིག་ཡིན་ན་གཞན་ལ་གནོད་པ་བྱས་པའི་གི་དེ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་རྣམ་སྨིན་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ་ཆགས་ཀྱི་རེད་བ། རེད་བ། ཨ་ནི་ཚེ་འདིའི་དབང་དུ་བྱས་པ་ཡིན་ན། མི་སྡུག་གཟུགས་སུ་བྱས་ཀྱི་དམ་པ་མིན་པ་བྲིས། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཀྱིས། དེ་ཚེ་འདི་རེད་བ། མི་བཟད་པ་ཡིས་སྙིང་དུ་ངན་འགྲོར་སྐྱེ་བར་བྱེད། མི་སྡུག་གཟུགས་སུ་བྱས་ཀྱི་དམ་པ་མིན་པ་བྲིས་ཟེར་དེ་དངོས་གནས་དྲང་གནས་རེད་བ། ད་དངོས་གནས་དྲང་གནས་རེད་བ། དཔེར་ན་ཆ་བཞག་ན་མི་མང་པོ་ཅིག་གིས་གཅིག་ལ་གཞན་ལ་དེ་དཔེ་དེ་ཁོང་ཁྲོ་ཤུགས་ཆེན་པོ་ཅིག་བསྟན་ཚར་དུས། ད་དང་པོ་ཨ་ལས་ངེད་ལ་ཁོང་ཁྲོ་ཟེར་མཁན་དེ་ལངས་འོང་དུས་མི་དེ་དང་པོ་དཔེ་ཁོང་ཁྲོ་མ་ལངས་གོང་ལ་མི་དེ་དཔེ་དེ་ག་སོ་ཡིད་དུ་འོང་བ་དཔེ་ག་སོ་རེད། མཐོང་བདེ་བོ་དེ་འདྲ་བྱས་ན་ཡང་ཁོང་ཁྲོ་གི་བསམ་པ་དེ་ཤུགས་ཆེན་པོ་ཅིག་སླེབས་འོང་དུས་སྐབས་ལ་ཨ་ནི་དཔེ་མི་སྡུག་གཟུགས་སུ་བྱས་ཀྱི་ཟེར་དུས་སྐབས་ལ་ད་གིན་གྱི་བཟོ་སྟངས་འདྲ་བོ་དེ་དཔེ་དེ་ཁོ་རང་འགྱུར་འགྲོ་ཡ། བཟོ་སྟངས་འདྲ་བོ་དཔེ་དེ་ཁོ་རང་ལོག་འགྲོ་ཡ། ཨ་ནི་མི་སྡུག་གི་གཟུགས་གཞན་པ་ག་རེ་ཡོང་རྒྱུ་ཡོད་རེད་ཟེར་དུས་སྐབས་ལ་དཔེ་གདོང་པ་དེ་ཚོ་དམར་པོ་ཆགས་ཡ་བཟོ་འདྲ་བོ་དང་། དཔེ་གདོང་པ་དང་ལུས་པོ་དེ་ཚོ་ལ་གཉེར་མ་མེད་དུ་འཇུག་གི་རྩྭ་འདྲ་བོ་དེ་འདྲ་མང་པོ་མཐོང་རྒྱུ་ཡོད་མཁན་ཆགས་ཡ་བཟོ་འདྲ་བོ་དང་། དབུགས་དེ་ཚོ་ཡང་དཔེ་དེ་ཤུགས་ཆེན་པོ་བཏང་བསྡད་པའི་བཟོ་འདྲ་བོ་དེ་འདྲ་དང་། དཔེ་དེ་རྐང་པ་དང་ལག་པ་ཚང་མ་འདར་སིག་ཤོར་བསྡད་པའི་བཟོ་འདྲ་བོ། ད་དེ་འདྲ་དེ་འདྲ་ཆགས་དེ་ཚོ་གང་ག་མི་སྡུག་གཟུགས་སུ་བྱས་ཀྱིས། དམ་པ་མིན་པ་བྲིས་ཟེར་དུས་སྐབས་ལ་ད་ཉི་མ་དེ་ནས་བཟུང་དེ་རེད། ད་མི་དེ་རླུང་ཚ་པོ་ཡོད་རེད། ད་རླུང་བཅས་ཡོད་རེད། ད་ དེ་ཁྲིད་ཞིག་ལབ་ན་ང་མ་བཅར་ཟེར་ཡ་ཅིག་ཆགས་ཀྱི་རེད་བ་ད། ཨ་ནི་དེ་འདྲའི་དབང་གིས་ཁོ་ལ་རོགས་པ་མ་རག་མཁན་དཔེ་དེ་འཛིན་གྲྭ་གཅིག་པ་འདྲ་པོ་ཅིག་ཡིན་ན་ཡང་དཔེ་དེ་རླུང་སྐྱེས་རླུང་ཚ་པོ་ཡོད་མཁན་དེ་ཚོ་ལ་ཞེ་དྲག་རོགས་པ་རག་མི་འདུག་ཁོ་རོ་ཁོ་རོ་ལོགས་ཀ་འདྲ་པོ་ཅིག་འགྲོ་བསྡད་ནས་མ་གཏོགས་ཅིག་རེད་བ། སོ་སོ་གི་དེ་འཛིན་གྲྭ་གཅིག་པ་ཡིན་ནའི་དེ་གྲོགས་དང་མཉམ་དུ་འགྲོ་མཁན་འདྲ་པོ་ཞེ་དྲག་མ་རག་མཁན་ཆགས་འགྲོ་གི་འདུག་བྱས་ཙང་དེ་ཚོ་ད་སྡོམ་པ་མིན་པའི་དྲི་ཟེར་དེ་རེད་བ། ད་ཅི་ཁོང་ཁྲོ་གི་ཉེས་དམིགས་འདྲ་པོ་དེ་དེ་འདྲ་ཡིན་ས་རེད་གཙོ་བོ། ཚེ་འདི་གི་དབང་དུ་བྱས་པ་ཡིན་ན། ཨ་ནི། ད་ལྟ་ང་ཚོ་ག་སོ་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ལ་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་དགོངས་པ་རབ་གསལ་ནང་ལ་གསུངས་ཡོད་རེད། ང་ཚོ་སྤྱོད་འཇུག་དང་དེ་ནས་ད་ལྟ་ག་རེ་གོ། རྣམ་འབྱེད་པའི་རྩ་བ་དེ་ཚོ་ནང་གསུངས་རེད་ད། རེད་བ། ཁོ་ག་རེ་ཟེར། ཁོང་ཁྲོ་ཟེར་མཁན་དེ་ག་རེ་ཟེར་རེད། ཉོན་མོངས་གཞན་པ་དང་འདྲ་བ་ཟེར་མ། ཉོན་མོངས་གཞན་པ་དང་འདྲ་བ་ད་ཁོང་ཁྲོ་ཡིན་ན་ཚོར་བ་སྡུག་བསྔལ་དང་མཚུངས་ལྡན་ཡིན་པས་ཁྱབ། ཡིད་མི་བདེ་དང་མཚུངས་ལྡན་ཡིན་པས་ཁྱབ་གོ་ར། དཔེར་ན་འདོད་ཆགས་འདྲ་བོ་དེ་འདྲ་ཡིན་ན། སྐྱེ་འོང་དུས་སྐབས་ལ་གནས་སྐབས་དེ་ལ་ཡང་ཅིག་ང་ཚོ་ཁོ་ཡི་བདེ་བ་ཅིག་ཡོང་གི་ཡོད་རེད་ད། ང་རྒྱལ་འདྲ་བོ་ཅིག་ནི་ཁོ་ཡ་སྐྱེ་འོང་དུས་སྐབས་ལ་ཁོ་ཁེངས་པའི་བདེ་བ་འདྲ་བོ་ཅིག་གནས་སྐབས་ཅིག་ལ་ཡོང་གི་ཡོད་རེད་ད། རྗེས་མ་སྡུག་བསྔལ་ལ་འགྱུར་འགྲོ་གི་ཡོད་ན་ཡང་། རེད་བ། ཚོར་བ་བདེ་བ་དང་མཚུངས་ལྡན་ལ་སྐྱེ་གི་ཡོད་རེད། ཁོང་ཁྲོ་ཡིན་ན་ཡིད་མི་བདེ་དང་མཚུངས་ལྡན་ཡིན་པས་ཁྱབ། ཁོང་ཁྲོ་ཟེར་མཁན་དེ་སེམས་ནང་ལ་སྐྱེ་འོང་དུས་ནས་དཔེ་ན་ཏི་ཏི་བཟོ་མཁན་ཅིག་ཆགས་ཡོང་གི། ཆུང་ཆུང་ཞིག་བྱས་པ་ཡིན་ན་ཡང་དཔེ་ད་ནོར་ལོག་ལ། སེམས་ནང་ལ་དེ་ཁོང་ཁྲོའི་ཉེས་དམིགས་ཆགས་ཡོད་རེད། ཁོང་ཁྲོའི་ཉེས་དམིགས། ཨ་ནི་ཁོང་ཁྲོ་གི་བསམ་པ་སྐད་ཅིག་ཅིག་སྐྱེས་པ་ཡིན་ན་དེ་ནི་དགེ་རྩ་ག་ཚོད་ཅིག་བཅོམ་གི་རེད། ང་ཚོ་ད་ཨ་མ་འཇུག་པའི་སེམས་བསྐྱེད་གསུམ་པ་ཅིག་བལྟ་བ་ཡིན་ན་ད་དཔེ་ད་ག་རེ་ཟེར་རེད། སེམས་ཤུགས་ཆག་ཡ་འདྲ་ཆགས་ཡོད་རེད་བ། རང་གིས་བྱང་ཆུབ་སེམས་དཔའ་ཡིན་པ་ཤེས་ན་འདྲ་མ་ཤེས་ན་འདྲ། དོན་ལ་བྱང་ཆུབ་སེམས་དཔའ་འདྲ་བོ་དེ་འདྲ་ཡིན་དེ་ན། དེ་ལ་ཁྲོ་བའི་བསམ་པ་དཔེ་སྐད་ཅིག་ཅིག་སྐྱེས་པ་ཡིན་ན། ཨ་ནི་ཞག་ཚོགས་སྐད་ཅིག་མའི་ཐུང་མཐའ་ཡིན་ངེས་འདི་འདྲ་ཞིག་སྐྱེས་པ་ཡིན་ན་དེ་ནི། དཔེར་ན་བྱང་སེམས་སྟོབས་ཆེ་བའི་ཆུང་བའང་ཁྲོ་ན་རེད་ད། བྱང་སེམས་ཚོགས་ལམ་འབྲིང་ལ་གནས་པའི་གང་ཟག་ཅིག་གིས་ཚོགས་ལམ་ཆུང་ངུ་འདྲ་བོ་ཅིག་ལ་ཁྲོ་བ་ཡིན་ན་ཡང་དེ་ནི་བསྐལ་པ་བརྒྱ་བསགས་པའི་དགེ་རྩ་བཅོམ་རེད། རེད་བ། དེ་འདྲ་ཡིན་ན་ད་བྱང་སེམས་སྟོབས་ཆེ་བའི་ཆུང་བ་ལ་ཁྲོ་བ་ཡིན་ན་ག་ཚོད་ཅིག་རེད། བྱང་སེམས་མ་ཡིན་པའི་བྱང་སེམས་ལ་ཁྲོ་བ་ན་དེ་ལས་ཀྱང་ཆེ་རུ་འགྲོ་གི་རེད་བ། གསུམ་པ་དང་གཉིས་པ་དང་གཉིས་པའི་ཡིད་ཀྱི་མཆོག་དམན་གྱི་ཁྱད་པར་ལ་བརྟེན་ནས་ཀྱང་དགེ་རྩ་འཇོམས་པ་ལུགས་ལ་བརྟེན་ནས་དཔོག་པར་བྱའོ་ཞེས་གསུངས་པ་རེད་བ། དེ་འདྲའི་ཟེར་དུས་སྐབས་ལ་ད་དཔེ་ང་ཚོ་བྱང་ཆུབ་སེམས་དཔའ་ཡིན་པ་ཡིད་ཆེས་ཡོད་པའི་ཐོག་ནས་ཀྱང་ཁོང་ཁྲོ་སྐྱེ་ཡ་དེ་ཉུང་ཉུང་ཅིག་རེད་བ། དེ་དགོས་མི་འདུག་བ། རེད་བ། དོན་ལ་བྱང་ཆུབ་སེམས་དཔའ་ཡིན་ན། བྱང་ཆུབ་སེམས་དཔའ་ཡིན་པ་རང་ཉིད་ཀྱིས་ཤེས་ན་འདྲ་མ་ཤེས་ན་འདྲ། དོན་ལ་བྱང་ཆུབ་སེམས་དཔའ་ཡིན་ན། དེ་ལ་ཁྲོ་བའི་བསམ་པ་སྐད་ཅིག་ཅིག་སྐྱེས་པ་ཡིན་ན། ད་དེ་གི་དཔེ་མཚོན་བརྒྱབ་ནས་ཁ་སང་འགྲོ་སོང་བ། ཁ་སང་ང་ཚོ་བློ་བདེ་མ་རེད། དཔེར་ན་དགེ་བའི་བཤེས་གཉེན་ལ་ཁྲོ་བའི་བསམ་པ་སྐྱེ་ཡ་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་གྱི་གྲོགས་མཚུངས་པ་མཚུངས་པ་ལ་ཁྲོ་བའི་བསམ་པ་སྐྱེས་པ་ཡིན་ན། ཨ་ནི་གང་ཟག་དེ་ལ་དཔེ་དེ་རྨ་ག་ཚོད་ཅིག་འཇུག་གི་རེད། རེད་བ། དགེ་རྩ་ག་ཚོད་བཅོམ་གི་རེད། ད་དེ་ཚོ་ཡང་གསུང་དགོས་ཟེར་རོ། དཔེ་བཞིན་ད་འདི་ཁ་ཐུག་དེ་ལ་ཐབས་རྣམ་པ་སྣ་ཚོགས་སྒོ་ནས་ཨ་ནི་བཟོད་པ་བཟོད་པའི་ཉམས་ལེན་བྱེད་དགོས་རེད་ཟེར་ཡ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད་ཟེར་ཡ་དེ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད་ཟེར་ཡ་དེ། དེ་འདྲའི་བསམ་བློ་བཏང་པའི་ཐོག་ནས་ཨ་ནི་སོ་སོ་གི་ཁྲོ་བ་དེ་བཀག་དགོས་ཡོད་ཟེར་བ། ཨ་ནི་དེ་རིང་སང་ཉིན་ང་ཚོ་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ཁོང་ཁྲོ་ཟེར་མཁན་དེ་ཤུགས་ཆེན་པོ་སྐྱེ་མཁན། རྟག་ཏུ་དཔེ་དུ་ཁོང་ཁྲོ་སྐྱེ་བསྡད་མཁན་དེ་འདྲ་ཡིན་ན། རང་བཞིན་གྱིས་ཁོ་མི་དེ་ཚེ་ཐུང་བ་ཡོད་ཟེར་བ་འདྲ། རེད་བ། ཉི་མ་རྟག་པར་ཞིག་མ་སྐྱིད་པ་བསྡད་བསྡད་མཁན་དེ་འདྲ་ཡིན་ན། དཔེ་དུ་རྒན་གོག་ཆགས་སླ་བ། དཔེ་དུ་གཟུགས་པོ་ལ་འགྱུར་བ་ཤུགས་ཆེན་པོ་འགྲོ་སླ་བ། ནད་ན་ཚ་མང་བ། དཔེར་ན་ཆ་བཞག་རླུང་གི་ན་ཚ་ཟེར་ཡ་འདྲ་བོ་དང་། ཁྲག་ཤེད་ཀྱི་ན་ཚ་ཟེར་ཡ་འདྲ་བོ་དེ་འདྲས་དང་། རེད་བ། དེ་འདྲའི་ཤུགས་ཆེན་པོ་སླེབས་ཀྱི་ཡོད་པ། སྙིང་གི་ན་ཚ་ལ་སོགས་པ་དེ་འདྲའི་དཔེ་དུ་མང་བ་ཡོད་པ། རེད་བ། ད་དེ་འདྲའི་གསུང་གི་ཡོད་རེད་བ། དེ་ཚེ་ཕྱི་མའི་སྐད་ཆ་ག་རེ་མི་འདུག་ཚེ་ཕྱི་མའི་སྐད་ཆ་ག་རེ་མི་འདུག་དེ་འདྲ་ཡིན་ཙང་ནི་ད་བཟོད་པ་ཟེར་མཁན་དེ་གི་གཙོ་བོ་དེ་ད། ཨ་ནི་ཁོང་ཁྲོ་གི་གཉེན་པོ་དེ་ནི་བཀག་དགོས་དུས་སྐབས་ལ། ད་ཁོང་ཁྲོ་གི་གཉེན་པོ་ཅིག་ནི་བཀག་པ་ལ། ཁོང་ཁྲོ་གི་ཉེས་དམིགས་བསམ་དགོས་རེད་མ་གཏོགས་ཉེས་དམིགས་མ་བསམ་ན་བཀག་ཐུབ་མ་རེད་བ། མི་རིགས་འགའ་ཞིག་གིས་བྱས་ན་ཁོང་ཁྲོ་སྐྱེས་པ་ཡིན་ན་ཁོ་ཡོན་ཏན་ལྟ་བསྡད་མཁན་དེ་འདྲ་ཡོད། དེ་འདྲ་ཡིན་ན་བཀག་ཐུབ་ཁོ་རང་ཡོད་མ་རེད་བ། ད་ཉེས་དམིགས་བསམ་ནས་བཀག་དགོས་དུས་སྐབས་ལ་ད་དེ་འདྲ་ཡིན་ས་རེད་བ། དེ་འདྲའི་བསམ་བློ་བཏང་དགོས་ཡོད་ས་རེད། ཨ་ནི་དཔེ་ད་ག་རེ་ཟེར་དགོས་རེད། ཁོང་ཁྲོ་འདྲ། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནང་འདི་འདྲ་གསུངས་པ་རེད། མི་ནུས་པ་མེད་པའི་ཁོང་ཁྲོ་དེ་གིས་དང་པོ་རང་ཉིད་འཇོམས་དགོས་རེད་ཟེར། ཁོང་ཁྲོ་དེ་གང་འདྲ་ཅིག་རེད་ཟེར་ན། དེ་ནས་དེ་འདྲ་ཅིག་རེད་ཟེར། དཔེར་ན་ཤོག་གུ་མེ་སྲེག་བཏང་ནང་བཞིན། ཤོག་གུ་དེ་ཤོག་གུ་གཅིག་ཟུར་གཅིག་ནས་མེ་སྲེག་ཞིག་ཐེབས་ཚར་སོང་ན། དེ་མེ་སྲེག་བཏང་ཚར་རྗེས་མཇུག་སླར་ཤོག་གུ་ཆགས་ཡོད་མ་རེད། སླར་གསོ་བྱས་ཡོད་མ་རེད། དེ་ཁོ་རང་ད་ག་རང་ནག་པོ་ཆགས་ནས་འཕྲོ་བརླག་འགྲོ་ཡ་རང་རེད་མ་གཏོགས། ང་ཚོ་སེམས་ཀྱི་ནང་ནས་ཁྲོ་ཡི་བསམ་པ་ཞིག་སྐྱེ་འོང་དུས་སྐབས་ལ་དེ་གི་ལུས་ལ་གནོད་པ་བྱེད་ཡ་ཅིག་ཡོད་རེད་པས། སོ་སོ་གི་ལུས་སེམས་ལ་གནོད་པ་བྱེད་ཡ་དེ་དེ་འདྲའི་ནང་བཞིན་ཅིག་རེད། ཁྲོ་སེམས་དེ་གིས་སོ་སོ་གི་ལུས་སེམས་ལ་གནོད་པ་བྱེད་ཡ་དེ། དེ་འདྲའི་ནང་བཞིན་ཆགས་བསྡད་ཡོད་རེད་ཟེར་བ། དེ་འདྲ་ཡིན་ཙང་ནི། ཨ་ནི། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནང་ག་རེ་གསུངས་པ་རེད་ཟེར་ན། ཨ་ནི། མི་ནུས་པ་མེད་པའི་ཁོང་ཁྲོ་དེ་གིས་དང་པོ་སོ་ཉིད་སོ་སོ་འཇོམས་དགོས་རེད་བ། ང་ཚོ་ཡིན་ན་མི་གཞན་པ་ལ་ཁོང་ཁྲོ་ཟ་དུས་སྐབས་ལ་ཁོ་ལ་གནོད་པ་བྱེད་དགོས་དྲན་གྱི་ཡོད་རེད། ཡིན་ན་གནོད་པ་དང་པོ་དེ་སོ་སོར་བྱེད་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁོང་ཁྲོ་གི་བསམ་པ་སྐད་ཅིག་གཅིག་སྐྱེས་སོང་ན་སོ་སོ་མ་སྐྱིད་པ་ཆགས་ཚར་ད། སེམས་པ་ནང་ན་ཏིག་ཏིག་བཟོ་ནས་ཁྱེད་ད་མ་སོ་སོ་ལས་འགྲོ་བ། ཕར་ཕྱོགས་ཁྲོ་ཡུལ་གྱི་ཁོ་རང་མགོ་འཁོར་ཚུགས་ཡོད་མ་རེད། ཁོང་ཁྲོ་སྐྱེ་གི་ཡོད་ན་མགོ་འཁོར་ཚུགས་ཡོད་མ་རེད་བ། ད་ནུས་པ་མེད་པའི་ཁོང་ཁྲོ་དེ་ག་རེ་ཟེར་ན། ཨ་ནི་སོ་སོ་ཁོང་ཁྲོ་ཟ་དེ་རེད་བ། ཉིན་གཅིག་མཚན་གྱི་གཉིད་མི་ཡོང་། ཉིན་གཅིག་ཟས་མི་འགྲོ། ཨ་ནི་ཁོག་པ་ནང་ལ་ཁུ་ཆོ་དེ་ནི་ཁོང་ཁྲོ་འདྲ་བའི་ཟ་དེ་ནི་མི་ཤེས་པ་དེ་ནི་མགོ་འཁོར་ཚུགས་མ་རེད། སྡུག་སྦྱོང་སོ་སོ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲའི་བསམ་བློ་བཏང་པ་ཡིན་ན། ཨ་ནི་གནོད་པ་དང་པོ་དེ་རང་ལ་སྐྱེ་གི་རེད་མ་གཏོགས་གནོད་པ་དང་པོ་དེ་གཞན་ལ་སྐྱེ་གི་མ་རེད། གཞན་ལ་སྐྱེ་བསམ་གྱི་ཡོད་ན་ཡང་སྐྱེ་གི་མ་རེད། དེ་ད་དེ་འདྲའི་བསམ་བློ་བཏང་ནས་ད་རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད་ཟེར་ཡ་དེ་ཕལ་ཆེར་དེ་འདྲ་ཡིན་ས་རེད་བསམ་གྱི་འདུག་ཨང་། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད་ཟེར། དེ་དག་ཤེས་ནས་ཟས་མཆོག་གང་བྱ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་དག་གིས། ཐར་འདོད་ཁྱེད་ཀྱང་དེ་བཞིན་སྐྱོང་འཚལ་ལོ། དེ་གསུངས་པ་རེད། ད་དེ་མ་ཡིན་པའི་གི་དེ་ནས་སློབ་དཔོན་བྱ་བ་ལགས་ཀྱི་སྤྱོད་འཇུག་ནང་ལ་ད་ཁོང་ཁྲོ་དགག་པའི་ཚུལ་དེ་མང་པོ་གསུངས་འདུག་བ། ད་དེ་ནང་ལ་གཅིག་དེ་ང་རང་གི་སེམས་ལ་ཕན་ཤོས་འདྲ་བོ་དེ་ག་རེ་འདུག་ཟེར་ན། དཔེར་ན་མི་གཅིག་ཤེས་པ་རང་བཞིན་དུ་མི་གནས་པ་ཅིག་ནི་སྨྱོན་པ་ཡིན་མཁན་ཅིག་ཡིན་ན། མི་སྨྱོན་པ་གཅིག་གིས། མི་སྨྱོན་པ་གཅིག་གིས་ང་ཚོ་ལ་ཨ་ནི་དཔེ་ཚིག་རྩུབ་འདྲ་བོ་ཅིག་བཤད། ཡང་མིན་ན་ཅིག་ཅ་ལག་འདྲ་བོ་ཅིག་གཞུས་སོང་ན། ཁོ་ལ་ཁྱོན་ནས་ཁོང་ཁྲོ་ལངས་འོང་ད། དེ་ཁོ་སྨྱོན་པ་རེད། ཁོ་ཤེས་པ་རང་བཞིན་དུ་མི་གནས་པ་རེད། རང་དབང་ཡོད་མ་རེད། གཡུག་ཞོག་ཟེར་ཡ་མ་གཏོགས། མི་མཐོང་ཐོག་གཅིག་གིས་སོ་སོ་ལ་གནོད་པ་བྱེད་ཡ་དེ་དང་། མི་སྨྱོན་པ་གཅིག་གིས་སོ་སོ་ལ་གནོད་པ་བྱེད་ཡ་གཉིས་དེ་ཁྱད་པར་ཞེ་པོ་འདུག་དེ་ང་ཚོ་ཉམས་མྱོང་ཐོག་ནས་ཧ་གོ་ར་མ་རེད། ད་སློབ་དཔོན་བྱ་བ་ལགས་ཀྱི་སྤྱོད་འཇུག་ནང་ག་རེ་གསུངས་པ་རེད་ཟེར་ན། ང་ཚོ་ལྟ་བསྡད་པའི་མི་མཐོང་ཐོག་ཡིན་མཁན་དེ་དོན་ལ་སྨྱོ་བསྡད་རེད་ཟེར་ཁོ། ག་རེ་རེད་ཟེར་ན་ཁོ་སྨྱོ་ཟེར་ན། རང་དབང་མེད་མཁན་ཆགས་འགྲོ་བ་དེ། བླང་དོར་ལ་རང་དབང་མེད་མཁན་ཆགས་འགྲོ་བ་དེ་ལ་སྨྱོན་པ་ཟེར་རེད་ད། ཁོང་ཁྲོ་ཟེར་མཁན་དེ་ནང་ནས་གཅིག་སྐྱེ་འོང་དུས་ཚེ་རབས་སྔ་མ་ནས་གོམས་པའི་སྟོབས་ཀྱིས་ཁྲོ་ཡི་བསམ་པ་དེ་གཅིག་སྐྱེ་འོང་དུས་སོ་སོའི་ལུས་ངག་ལ་སྟངས་འཛིན་བྱེད་མ་ཐུབ་པ་ཆགས་འགྲོ་ད་ཁོ། ད་གིན་ཚུལ་དང་ཚུལ་མིན་ཤེས་པའི་རྣམ་ཤེས་འཕྲོག་ཟེར་འདུག་དེ་རེད་ད། རེད་བ། ཚུལ་དང་ཚུལ་མིན་ཤེས་པའི་རྣམ་ཤེས་འཕྲོག་ཟེར་དེ་རེད་བ། དེ་ཁ་ཐུག་དེ་ལ་ཁྲོ་ཡི་བསམ་པ་ཤུགས་ཆེན་པོ་སྐྱེས་ཚར་དེ་ག་ལ་སྨྱོན་པ་སྨྱོན་པ་ཆགས་ཚར་རེད། མི་ལྷོད་ལྷོད་བསྡད་པའི་གནས་སྐབས་དེ་ལ་ད་ངའི་སྐོར་དཀའ་ངལ་ཞིག་བཟོ་བས་ན་ང་དཔེ་དེ་བཙོན་ལ་འགྲོ་གི་རེད། ནང་མི་ནས་དཀའ་ངལ་འཕྲད་གི་རེད་ཟེར་ཏེ་ད་བསམ་བློ་འཁོར་ཐུབ་ར། དེའི་ཁ་ཐུག་ཁོང་ཁྲོ་གི་བསམ་པ་ཤུགས་ཆེན་པོ་ཅིག་སླེབས་འོང་དུས་སྐབས་དེའི་བློ་ལྡོག་དེ་གི་དེ་དཔེ་དེ་འཇའ་ཡལ་བ་ནང་བཞིན། ཁོ་རང་ཁ་ཐུག་དེ་ལ་ག་རེ་འདྲ་བ་ཅིག་དཔེ་དེ་བྱེད་དགོས་ན་དེ་དཔེ་སྨྱོན་པ་ནང་བཞིན་དཔེ་འཁྲུག་བཞག་དེ་མ་གཏོགས། དེ་ཟེར་དུས་སྐབས་ལ་ཁོ་ནང་གི་ཁོང་ཁྲོ་དྲག་པོའི་གི་གཞན་དབང་དུ་གྱུར་སོང་ན། གང་ཟག་དེ་གང་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ན། ལུས་ངག་སྟངས་འཛིན་བྱེད་མ་ཐུབ་མཁན་ཅིག་ཆགས་འགྲོ་རེད་ད། བྱེད་དགོས་ཡ་དང་བྱེད་མི་དགོས་ཡ་ལ་སྟངས་འཛིན་བྱེད་མ་ཐུབ་མཁན་ཅིག་ཆགས་འགྲོ་དུས་སྨྱོན་པ་རེད་ད། སྨྱོན་པ་དང་གཅིག་པ་ར། དེ་འདྲ་ཡིན་ཙང་ཁོ་རང་ལ་ཡང་ཁག་ཡོད་མ་རེད། ག་ས་ནང་ལོགས་ནས་རྒྱུད་ཁོང་ཁྲོ་དེ་གིས་དཀྲུགས་པ་རེད། ཁོང་ཁྲོ་ཟེར་མཁན་དེ་ཁོ་རང་གིས་དགའ་བཞིན་སྤྲོ་བཞིན་སྐྱེ་འཇོག་མ་རེད། རང་དབང་མེད་པར་སྐྱེ་འོང་རྒྱུ་ཞིག་རེད། རང་དབང་མེད་པར་སྐྱེ་ནས་ལུས་ངག་གི་སྟངས་འཛིན་བྱེད་མ་ཐུབ་པ་བྱས་ནས་སོ་སོའི་ལུས་ངག་ལུས་སེམས་ལ་གནོད་པ་བྱས་སོང་ན། ད་གིན་སྨྱོན་པ་དེ་གིས་དེ་ནས་སོ་སོའི་གི་སེམས་སྟངས་འཛིན་བྱེད་མ་ཐུབ་ནས་སོ་སོའི་གི་ལུས་པོ་ལ་གནོད་པ་བྱས་དུས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་པོ་འདྲ་ཅིག་རེད་དོ། ད་དེ་འདྲའི་འདྲ་པོ་བསམ་བློ་བཏང་སོང་ན་ཨ་ནི་ཁོ་གཞན་གྱིས་ཚུར་གནོད་པ་བྱས་ཡ་དེ་ཚོ་གང་ག་གནོད་པ་བྱེད་འོང་དུས་སྐབས་ལ་སོ་སོའི་ཕར་ལ་དཔེ་ཁྲོ་ཡི་བསམ་པ་མ་བྱེད་པ་བྱས་ནས་བཟོད་པ་སྒོམ་ཐུབ་ཡ་འདྲ་པོ་དེ་འདྲའི་ལ་ཡང་ཕན་ཐོགས་འདུག་བ། ཕན་ཐོགས་ཡོད་རེད། ད་དེ་དང་དེ་ལ་སོགས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་བཟོད་པའི་ལེའུ་ནང་ཁྱོད་རང་ཚོ་གཟིགས་དེ་ར་བ། དཔེ་མི་སྲིད་པ་ད་མང་པོ་ཡོད་རེད། མང་པོ་ཡོད་རེད། མང་པོ་ཡོད་རེད། དེ་འདྲ་ཡིན་ཙང་ནི། དེ་དག་ཤེས་ནས་ཟས་མཆོག་གང་བྱ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛོད་ཟེར་བ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛོད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་སྐྱོང་འཚལ་ལོ་ཟེར། ད་དེ་ཡིན་ད། ད་དེ་གི་བཟོད་པའི་སྐོར་དེ་བྱས། བཟོད་པའི་སྐོར་དེ་བྱས། ད་བརྩོན་འགྲུས་ལ་བསམ་བློ་བཏང་ན་བརྩོན་འགྲུས་དེ་འོང་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་བསྡུས་བསྡུས་ཅིག་མ་གཏོགས་མི་འདུག་མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན། མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན། ལུས་སྟོབས་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་ཟག་ལུས་ཀྱི་ཐབས་རྣམས་ཡིད་བཞིན་འགྲུབ། དེ་ལྟར་ཤེས་ནས་ལེ་ལོ་ཀུན་ཟད་ནས། རླབས་ཆེན་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས། རླབས་ཆེན་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས་བརྩམས་འོང་ཟེར་ཡ་དེ་ཕལ་ཆེར་ངའི་ཡི་གེ་དེ་རྣམས་ཀྱིས་བརྩམས་ཟེར་དེ་ག་ལ་བྱེད་སྒྲ་དེ་མི་འདུག་དེ་བྱེད་སྒྲ་དགོས་མི་འགྲོ། རླབས་ཆེན་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས་བརྩམས་འོང་། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་སྐྱོང་འཚལ་ལོ་ཟེར་དེ་གསུངས་འདུག་ད་འདི་ལ་དེ་ནས་མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན་ཟེར། མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན་ཟེར་དུས་ག་ལ་གཞན་གྱིས་ལྡོག་མི་ཐུབ་ཡག་གི་བརྩོན་འགྲུས་བརྟན་པོ། གཞན་གྱིས་ལྡོག་མི་ཐུབ་ཡག་གི། གཞན་གྱིས་མར་ལྡོག་མི་ཐུབ་ཡག་གི། དཔེར་ན་ཆ་བཞག་ན་དགེ་བའི་བྱ་བ་ལ་སྤྲོ་བའི་བརྩོན་འགྲུས་རྩོམ་དུས། གཞན་པའི་བརྩོན་འགྲུས་དེ་གི་དཔེ་ག་རེ་ཟེར་དགོས་རེད། ང་རང་ཚོ་བར་ཆད་དང་། གཞན་གྱི་བརྩོན་འགྲུས་དེ་མར་ལྡོག་མི་ཐུབ་ཡག་མར་ལྡོག་མི་ཐུབ་ཡག་གི་བརྩོན་འགྲུས་བརྟན་པོ་ཅིག་གི་གོ་ཆ་ཅིག་དགོས་ཡོད་ན། དེ་གོ་ཆ་ལ་དཔེ་སྦྱར་ད། མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན། གོ་ཆ་འདྲ་བོ་ཅིག་དགོས་ཡོད་ན། གྱོན་ཡོད་ན། ལུས་ལ་གྱོན་ཡོད་ན། དེ་ནས་ད་དེ་གི་ཡོན་ཏན་ག་རེ་ཡོད་རེད་ཟེར་ན། ལུས་སྟོབས་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། དེ་འཕེལ་གི་རེད་བ། རྩེ་པོ་དགེ་ལ་སྤྲོ་བ་དགོས་ཟེར་དེ་ང་ཚོ་ནང་བཞིན་ ཅིག་དགེ་བའི་བྱ་བ་གང་འདྲ་ཅིག་ཡིན་ན་ཡང་ངོ་བོ་གོང་འཕེལ་དུ་འགྲོ་བ་དེ་བརྩོན་འགྲུས་ལ་རག་ལས་ཀྱི་ཡོད་རེད་བ། ལུས་སྟོབས་ཡོད་དེ་མྱ་ངན་འདའ་ཞིང་བས། ཨ་ནི་སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ་ཟེར་དུས་སྐབས་ལ་ད་ཐ་མ་འབྲས་བུ་འདྲ་བ་དེ་སོ་སོའི་གང་འདོད་པའི་འབྲས་བུ་འདྲ་བ་ཅིག་ཐོབ་ཐུབ། སྐྱེས་བུ་ཆུང་ངུ་ཡིན་ན་ཁོ་ཚེ་ཕྱི་མ་མངོན་མཐོ་ངེས་ལེགས་འདྲ་བོ་ཐོབ་དགོས་ན་ཐོབ་ཐུབ་ཀྱི་རེད། སྐྱེས་བུ་འབྲིང་ཡིན་ན་ཐར་པའི་གོ་འཕང་འདྲ་བོ་ཐོབ་ཐུབ། སྐྱེས་བུ་ཆེན་པོ་ཡིན་ན་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་འདྲ་བོའི་གོ་འཕང་འདྲ་བོ་དེ་ནི་ཐོབ་ཐུབ་ཀྱི་རེད་ཟེར། དེ་གསུངས་ནས་ཐ་མ་དེ་ལ། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ་ཟེར་དེ་གསུངས་འདུག་ཨ། ད་དེ་ཕ་གི་ང་ཚོ་ཕ་གི་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་དུ་ཅིག་སྦྱངས་ན། འདི་ནང་ལ་མི་ལྡོག་བརྟན་པའི་བརྩོན་འགྲུས་ཟེར་འདུག་མི་ལྡོག་བརྟན་པའི་བརྩོན་འགྲུས་ཟེར། འདི་མི་ལྡོག་ཟེར་དུས་སྐབས་ལ་ཡི་གེ་དེ་ཧ་གོ་གི་འདུག་མི་ལྡོག་ཟེར་དུས་སྐབས་ལ་འདི་ལྡོག་ཟེར་ཡ་དེ། འདི། བའོ་ས་ལ་ཏ་ལྡ་ན་རོ་ལྡོ་ག་ཡ་ལྡོག་ཟེར་ཡ་དེ་ལྡོག་དེ་ལྡོག་ཡ་དེ་ག་རེ་ཟེར་ན། དེ་ང་ཚོ་འདི་རེད། ང་ཚོ་དེ་ག་སོ་ད་ཡིག་ནང་ལ་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་རེད། ལ་ཏ་ལྡ་ན་རོ་ལྡོ་ག་ཡ་ལྡོག་ཟེར་དེ་བྱེད་མེད་ལས་ཚིག་རེད། ཁོ་གཉིས་བར་མཚམས་ལ་ཁྱད་པར་གཅིག་བསྡད་ཡོད་རེད། ཨ་ནི་ཡང་འདི་ལྡོག་ཟེར་ཡ་དེ་གོ་ལྡོག་ཡ་གོ་ལྡོག་ཡ་ལ་དཔེ་དེ་གོ་རོ། ང་ཚོ་ནང་གི་ལྡོག་པ་རྒྱག་ཡ་གི་ལྡོག་ཡ་དེ་གོ་ལྡོག་ཡ་དེ། ཚུར་སླེབས་ཡ་དེ་ཕར་བཏང་ཡ་དེ་འདྲའི་གོ་ལྡོག་ཡ་དེ། དེ་ཟེར་དུས་སྐབས་ལ་ཡི་གེ་ལྡོག་ཟེར་དུས་སྐབས་ལ་འདི་གཞན་གྱི་ཆེད་དུ། གཞན་གྱི་ཆེད་དུ། རང་གི་དཔེ་ལྟ་བརྩོན་འགྲུས་ཀྱི། བརྩོན་འགྲུས་རྩོམ་པ་དེ་ལ་གཞན་གྱི་ཆེད་དུ་བར་ཆད་བྱས་ནས་བརྩོན་འགྲུས་དེ་ཡང་འཕེལ་མི་ཐུབ་ཡ་དང་། བརྩོན་འགྲུས་དེ་ངོ་བོ་གོང་འཕེལ་དུ་འགྲོ་མི་ཐུབ་ཡ་དེ་འདྲ་ལ་གཞན་གྱི་ཆེད་དུ་སྙིང་ནས་བར་ཆད་བྱས་ནས་བཀག་པ་དང་། བར་ཆད་བྱས་ནས་ལྡོག་པ་ཡིན་ན་ཡང་། བྱ་བ་རྩོམ་པ་ལྡོག་པ་ཡིན་ན་ཡང་། ལྡོག་མི་ཐུབ་མཁན་གྱི་བརྩོན་འགྲུས་བརྟན་པོ་ཅིག་ཆགས་པ་ཡིན་ན། བརྩོན་འགྲུས་བརྟན་པོ་ཅིག་གི་གོ་ཆ་ཅིག་བགོས་ཐུབ་པ་ཡིན་ན། དེའི་བརྩོན་འགྲུས་དེ། མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན་ཟེར་དེ་རེད། དེ་ནས་འདི་ལོ་ཙཱ་གི་འགྲེལ་པ་འདི་ལམ་རིམ་བསྡུས་དོན་གྱི་འགྲེལ་པ་འགའ་ཞིག་ནང་ལ་བྱས་པ་ཡིན་ན། ང་ཚོ་ནང་ཆོས་བརྩོན་འགྲུས་དེ་ལ་གུས་སྦྱོར་གྱི་བརྩོན་འགྲུས་དང་རྟག་སྦྱོར་གྱི་བརྩོན་འགྲུས་གཉིས་ཡོད་མ་རེད། གུས་སྦྱོར་གྱི་བརྩོན་འགྲུས་དང་རྟག་སྦྱོར་གྱི་བརྩོན་འགྲུས་གཉིས་ཀྱི་ནང་ནས་དེ་ནས་པས། མི་ལྡོག་བརྟན་པའི་བརྩོན་འགྲུས་ཟེར་ཡ་དེ་གི་དེ་ནས། ག་རེ་ཟེར་དགོས་རེད། རྟག་སྦྱོར་གྱི་བརྩོན་འགྲུས་གཙོ་བོ་བསྟེན་དགོས་པ་རེད། གུས་རྟག་གི་བརྩོན་འགྲུས་གཉིས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་རྟག་སྦྱོར་གྱི་བརྩོན་འགྲུས་ཆགས་རེད། བརྩོན་འགྲུས་བརྟན་པོ་དེ་ལ་རྟག་སྦྱོར་གྱི་བརྩོན་འགྲུས་ཟེར་གྱི་ཡོད་རེད་པ། བརྩོན་འགྲུས་ཤུགས་དྲག་པོ་དེ་ལ་ཨ་ནི་གུས་སྦྱོར་གྱི་བརྩོན་འགྲུས་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་ནི་མི་ལྡོག་ཟེར་ཡ་དེ་གི་གུས་སྦྱོར་གྱི་བརྩོན་འགྲུས་དང་། བརྟན་པོ་ཟེར་ཡ་དེ་གི་རྟག་སྦྱོར་གྱི་བརྩོན་འགྲུས་བསྟན་གྱི་རེད་ཟེར། དེ་འདྲའི་འགྲེལ་པ་རྒྱག་ས་ཡང་འདུག་ད་དེ་འདྲའི་འགྲེལ་པ་རྒྱག་ན་ཡང་འགྲིག་ས་རེད། གང་ལྟར་ཀྱང་འདི་ཁ་ཐུག་དེ་ལ་གུས་རྟག་སྦྱོར་བ་གཉིས་དང་ལྡན་པའི་བརྩོན་འགྲུས་ཤུགས་དྲག་པོ་དེ་འདྲའི་ཅིག་རང་རྒྱུད་ལ་ཡོད་པ་ཡིན་ན། གཞན་གྱིས་ལྡོག་མི་ཐུབ་མཁན་གྱི་བརྩོན་འགྲུས་ཅིག་ཡོད་པ་ཡིན་ན། དཀའ་ངལ་ཆུང་ཆུང་ཅིག་འཕྲད་སོང་ན་ཡང་དེ་ནི་དཔེ་ག་རེ་ཟེར་དགོས་རེད། ཨ་ནི་སོ་སོ་གི་དཔེ་ཆ་ཀློག་མཁན་ཡིན་ན་འདྲ། ཐོས་བསམ་སྒོམ་གསུམ་ཡིན་ན་ག་རེ་ཡིན་ན་དཀའ་ངལ་ཆུང་ཆུང་ཅིག་འཕྲད་སོང་ན་ལམ་སང་མར་དཔེ་རྒྱག་ཤིག་རྒྱག་བཞག་མཁན་ཅིག་ཡིན་ན་དེ་ནི་ཁོ་ག་རེ་ཟེར་དགོས་རེད། དེ་ས་ཆེན་འདྲ་བོ་སྐད་ཡོང་གི་མི་འདུག་བ། རེད་བ། ད་དཔེ་དཀའ་ངལ་འདྲ་བོ་ག་ཚོད་འཕྲད་པ་ཡིན་ན་དཀའ་ངལ་དེ་ཁྱད་དུ་བསད་བྱས། ཨ་ནི་སོ་སོ་གི་དཔེ་ཆ་ཀློག་མཁན་བྱས་པ་ཡིན་ན་འདྲ། ཐོས་བསམ་སྒོམ་གསུམ་གྱི་བྱ་བ་འདྲ་བོ་ག་འདྲ་ཅིག་ལ་ཡིན་ན་ཡང་། དཔེ་ཉི་མ་གཅིག་ནང་བཞིན་རྒྱུན་མཐུད་བྱས་ནས་བྱེད་མཁན་ཅིག་ཡིན་ན། རེད་བ། ད་དེ་ལ་དེ་ནི་དཔེ་སོ་སོ་གི་དཔེ་ཆ་ཀློག་མཁན་ཡིན་ན་ཡང་ཉི་མ་རེ་རེ་བཞིན་ངོ་བོ་གོང་འཕེལ་དུ་འགྲོ་གི་རེད། ཐོས་བསམ་སྒོམ་གསུམ་ཡིན་ན་ཡང་ཉི་མ་རེ་རེ་བཞིན་ངོ་བོ་གོང་འཕེལ་དུ་འགྲོ་གི་རེད་བ། དེ་འགྲོ་སོང་ན་དེ་འོག་གི་མཐའ་མ་དེ། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ་ཟེར་ཡ་དེ་སྟེར་བ་མཐའ་མ་སོ་སོའི་འབྲས་བུ་གང་འདོད་པ་དེ་འགྲུབ་ཐུབ་ཀྱི་ཡོད་རེད། དེ་འདྲའི་འདྲ་པོ་ཅིག་བསམ་བློ་བཏང་དགོས་ས་རེད། མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན། ལུས་སྟོབས་ཡོད་དེ་དེ་གོ་ཐུབ་པ་ཡིན་ན་ལུས་སྟོབས་ཡོད་དེ་ཡར་ངོའི་ཟླ་བཞིན་འཕེལ་བ་ཆགས་འདུག་ག་རེ་ཟེར་ན་བརྩོན་འགྲུས་ཟེར་མཁན་དེ་དགེ་བའི་བྱ་བ་ལ་བོད་ཀྱི་སྤྲོ་བ་དང་དགེ་བའི་བྱ་བ་ལ་བརྩོན་པ། དེ་ང་ཚོ་ནམ་རྒྱུན་དེ་ཟེར་གྱི་འདུག་ནམ་རྒྱུན་འབད་རྩོལ་དང་བརྩོན་འགྲུས་གཉིས་ལ་ཁྱད་པར་ཡོད་རེད། འབད་རྩོལ་ཟེར་མཁན་དེ་ལ་དགེ་བ་དགོས་མ་རེད། བྱ་བ་སྡུག་ཅག་ལ་འབད་རྩོལ་བྱས་ན་ཡང་འབད་རྩོལ་ཆགས་བསྡད་ཡོད་རེད། བྱ་བ་བཟང་པོ་ཅིག་ལ་འབད་རྩོལ་བྱས་ན་ཡང་འབད་རྩོལ་ཆགས་བསྡད་ཡོད་རེད་བ། བརྩོན་འགྲུས་ཟེར་མཁན་དེ་འབད་པའི་བྱ་བ་དེ་དགེ་བའི་བྱ་བ་ལ་སྤྲོ་བའི་ཐོག་ནས་སོ་སོའི་སེམས་ཀྱི་གཏིང་ནས་དགའ་ཞིང་སྤྲོ་བཞིན་དུ་དགེ་བའི་བྱ་བ་ལ་འབད་རྩོལ་བྱེད་ཡ་དེ་འདྲ་ཅིག་ལ་བརྩོན་འགྲུས་ཟེར་གི་རེད་བ། བརྩེ་ཁོག་དགེ་ལ་སྤྲོ་བའོ་ཟེར་ཡ་དེ། མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན་ལུས་སྟོབས་ཡོད་དེ་ཡར་ངོའི་ཟླ་བཞིན་འཕེལ་ཟེར་ཡ་དེ་རེད་ད། ད་དེ་གི་དང་པོ་དེ་གི་མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན་ཟེར་ཡ་དེ་གི་བརྩོན་འགྲུས་ཁོ་རང་གི་ངོ་བོ་བསྟན་དགོས་པ་རེད། བརྩོན་འགྲུས་ཀྱི་དབྱེ་བ་དེ་གི་དོན་ལ་འགྲོ་ན་མ་འགྲིག་པ་མི་འདུག་ལུས་སྟོབས་ཡོད་དེ་ཡར་ངོའི་ཟླ་བཞིན་འཕེལ་ཟེར་དུས་སྐབས་ལ་ད་བརྩོན་འགྲུས་ཀྱི་བྱེད་ལས་དེ་རེད་བ། བརྩོན་འགྲུས་ཀྱི་བྱེད་ལས་དང་བརྩོན་འགྲུས་ཀྱི་ཕན་ཡོན་དེ་བསྟན་དགོས་པ་རེད། ལུས་སྟོབས་ཡོད་དེ་ཡར་ངོའི་ཟླ་བཞིན་འཕེལ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཡོངས་སུ་རྫོགས་པ་དེ་ད་ག་རེ་ཟེར་དགོས་རེད། ཉི་མ་དེ་ནས་བཟུང་སྟེ་དཔེ་ག་རེ་ཟེར་དགོས་རེད། དགེ་བའི་བྱ་བ་ལ་ཡང་བཀོལ་ཐུབ་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་དོན་ལྡན་ཆགས་ཀྱི་རེད། དེ་ཆགས་ཐུབ་པ་ཡིན་ན་ཨ་ནི་ཁོ་གཞན་གྱིས་ལྡོག་མི་ཐུབ་མཁན་གྱི་བརྩོན་འགྲུས་ཅིག་ཡོད་པ་ཡིན་ན། ཨ་ནི་གཞན་གྱིས་ལྡོག་མི་ཐུབ་མཁན་གྱི་བརྩོན་འགྲུས་ཅིག་ཡོད་པ་ཡིན་ན་རྟག་ཏུ་དཔེ་བརྩོན་འགྲུས་ཀྱི་བྱ་བ་དེ་རྩོམ་གྱི་རེད། དགེ་བའི་བྱ་བའི་ཐོག་ལ། དེ་རྩོམ་པ་ཡིན་ན་ཨ་ནི་སོ་སོའི་གི་དཔེ་ལུས་སྟོབས་ཡོད་དེ་ཡར་ངོའི་ཟླ་བཞིན་དུ་འཕེལ་གྱི་རེད། ད་ལུང་ཟེར་དུས་སྐབས་ལ། རེད་པ། ཐོས་བསམ་སྒོམ་གསུམ་ལ་སྦྱར་ན་མཐེ་གཞུང་འདྲ་བོ་ཅིག་ལ་བསམ་བློ་བྱས། རྟོགས་པ་ཟེར་དུས་སྐབས་ལ་བསམ་བྱུང་དང་སྒོམ་བྱུང་དེ་ཚོ་ངོ་བོ་གོང་འཕེལ་དུ་འགྲོ་གི་རེད། དེ་འགྲོ་གི་རེད་གསུངས། སྤྱོད་ལམ་ཐམས་ཅད་དོན་དུ་ད་དེ་འདྲ་ཆགས་པ་ཡིན་ན་སོ་སོའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་རང་བཞིན་གྱི་སྐོར་དོན་དང་ལྡན་པ་ཆགས་ཀྱི་རེད་བ། དེ་རེད། ཨ་ནི་ད་དེ་འདྲ་ཅིག་ཆགས་ཐུབ་པ་ཡིན་ན་ཨ་ནི་ ཐ་མར་འབྲས་བུ་འདྲ་བོ་དེ་ཡོང་ཡོང་པ་ཆགས་འདུག་དགོངས་རྫོགས་ལས་ཀྱི་ཐ་མ་ཡིད་བཞིན་འགྲུབ་ཟེར་ཡ་དེ་ཡིན་ས་རེད། དེ་ལྟར་ཤེས་ནས་ལེ་ལོ་ཀུན་ཟད་པའི། རླབས་ཆེན་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས། རླབས་ཆེན་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས་བརྩམས། ད་སྔོན་གྱི་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲའི་ཉམས་ལེན་བྱས་ཡོད་རེད། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོ་རང་ཉིད་ཀྱི་ཉམས་ལེན་དེ་ལྟར་བགྱིས་པ་ཡིན། རྣལ་འབྱོར་ངེད་ཀྱི་ཉམས་ལེན་དེ་ལྟར་བགྱིས་ཟེར་དུས་སྐབས་ལ་དེ་འདས་ཚིག་རེད་བ། ངེད་ཀྱི་ཉམས་ལེན་དེ་འདྲ་བགྱིས་པ་ཡིན། བགྱིས་ཚར་བ་ཡིན་ཟེར་ཡ་འདྲ་པོ་ཅིག་ཐར་འདོད་ཁྱེད་ཀྱིས་འདི་བཞིན་སྐྱོང་འཚལ་ལོ། ཡང་ད་དེ་རིང་དེ་ག་ཚོད་མ་བཞག་བྱས་ཡོད་རེད་བ། ད་ང་ཚོ་སང་ཉིན་གཟའ་ཉི་མ་ལ་ནི་རྫོགས་བྱེད་ཀྱི། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། དེ་དང་འགྲོ་བ་ཀུན་ལ་ཕན་པའི་ཕྱིར། ཆོས་ལ་རྗེས་སུ་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིམ་གྲོར་གསལ་བྱེད་ཤོག་ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་ས་ཡི་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཡ་ཡ།